ནི་འོ་དུས་ལྟ་བ་རྒྱ་དང་འོད་ཟེར་ཀ་བར་ཀ་རྒྱ་དང་འོད་ཟེར་ཀ་སྐུ་གཟུགས་ཐུར། ནི་ཨོམ་གནམ་མེད་ས་མེད་བླ་མ་ཡི་དམ་མཁའ་འགྲོ་འདྲ་མི་འདྲ་དགོངས་པའི་སེམས་ནི་དགོངས་སྤྱོད་ནི་དགོངས་པའི་མ་ནི་གུ་རུ་རིན་པོ་ཆེ་ཐུར་རག་ཀྱ་ཨ་ནི་སེར་པོ་ཨ་ནི་སེམས་ཀ་འཆར་བའི་བི་ལི་རེ་བ་ག་ཨ་ནི་དགོངས་པའི་ཁེ་ལེ་ཧ་གོ་མོ། ནི་ཨོ་ནི་གུ་རུ་རིན་པོ་ཆེ་ཨོ་ད་ག་གུ་རུ་པདྨ་སིདྡྷི་ཧཱུྃ་དང་ཨེག་པ་ག་མི་རྔ་ཡབ་ཟངས་མདོག་དཔལ་རི་ག་ཞིང་ཁམས་ཀྱི་ཇོ་ཉི་ཚེ་འདི་དང་ཕྱི་མ་བར་དོ་གསུམ་ག་སྐྱབས་གནས་རང་གཞན་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་སྒྲོལ་བའི་དོན་དག་གི་གུ་རུ་རིན་པོ་ཆེ་ཨོ་ད་མདུན་གྱི་ནམ་མཁའ་ག་བཞུགས་པ་ཅག་དང་མི་ཉི་བཞུགས་པ་ཅག་མི་ཉི་བཛྲ་གུ་རུ་གྲགས་པའི་ཨོ་ནི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་དང་ཨེག་པ་ག་གུ་རུ་རིན་པོ་ཆེ་བ་སྐུ་ཨོ་ད་ག་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་མཐིང་ག་ཨོ་ད་སེ་བའི་ཁེ་ལེ། ནི་ཨོ་ནི་མ་ནི་ཏ་ཁ་མང་བ། གུ་རུ་རིན་པོ་ཆེ་སྐུ་གསུང་ཐུགས་ཀྱི་དོན་དང་འོད་ཟེར་བྱ་དང་འོད་ཟེར་ཤར་བ་དང་དཀར་སེར་དམར་ལྗང་དཔག་ཏུ་མ་འོ་ན་ཨ་ནི་འོད་ཟེར་ཤར་བ་གི་ལ་མེ། རང་དང་ཕ་མ་སེམས་ཅན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀ་ཨོ་ནི་འོད་ཟེར་གྱི་ཁྱབ་ནི། ནི་རང་དང་ཕ་མ་སེམས་ཅན་ཐམས་ཅད་ཀ་ལས་ངན་པ་སྡིག་པ་རྐྱེན་ངན་བར་ཆད་ཐམས་ཅད་གནད་དོན་སྡིག་སྒྲིབ་བར་ཆད་ཐམས་ཅད་གུ་རུ་རིན་པོ་ཆེ་ག་དབང་འོད་ཟེར་གྱི་ཨ་ནི་ཞི་ནི་སྦྱང་ནི་སྣང་མ་དང་ཨ་ནི་བཛྲ་གུ་རུ་དྲག་མཆོད་ཅ་མེ་གི་ལ་མེ། ཨོ་ནི་སྒོ་དང་པ་ཆོ་སྡིག་པ་བ་དག་སྣང་མ་དང་། གཉིས་པ་ལོག་ནི་འོད་ཟེར་འོ་ན་འཕྲོས་ནི་རང་ང་ད་ཐིམ་མེ་སྐབས་ཀ་ཆོ་གུ་རུ་ག་སྐུ་ཡི་བྱིན་རླབས་ལུས་པོ་ག་ད་འཇུག་པ་སྣང་མ། རང་ང་ལུས་པོ་གུ་རུ་རིན་པོ་ཆེ་སྐུ་ཆེ་པོ་ཤི་ལི་ན་ལི་ཨ་མན་ཅ་མེ་པེ་འུ་ཏོ་རང་ང་ལུས་པོ་བྱིན་རླབས་དངོས་གྲུབ་སྣང་མ་དང་ནི། ནི་གསུང་གི་བྱིན་རླབས་གུ་རུ་རིན་པོ་ཆེ་ག་གསུང་གི་བྱིན་རླབས་ཁེ་པོ་ཆོ་ནོ་ང་ད་ནི་སྣང་མ། ནོ་གུ་རུ་རིན་པོ་ཆེ་ག་གསུང་ཅང་ཡང་སེམས་ཅན་ཐམས་ཅད་ཕན་ཐོགས་པའི་རེ་བ་ག་ཆོས་གཙང་པོ་གསུང་མེ་མེ་འུ་ཏོ་ཨ་རང་ངི་ཡིག་པའི་རེ་བ་ག་བྱིན་རླབས་དངོས་གྲུབ་མྱོང་པ་དང་མེ་ནོ་ང་ད། ཐུགས་ཀྱི་བྱིན་རླབས་སེམས་ཀ་མྱོང་གུ་རུ་རིན་པོ་ཆེ་ག་ཐུགས་ཆོས་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ལ་བྱང་ཆུབ་སེམས་སེམས་ཅན་ཐམས་ཅད་ཀ་ཕན་ཐོགས་པའི་རེ་བ་བ་ནི། ཐུགས་བསམ་ཞི་བ་པུས་ཀིན་ཨའི་བ་ཀ་སེམས་བུ་འོ་ཐུ་ཏ་ཨ་ནི་མི་ལེ་རེ་བ་ཨ་བ་མི་ལེ་སེ་བ་ཨ་བ་ག་བྱིན་རླབས་དངོས་གྲུབ་གཞན་ཕན་གྱི་སེམས་རྒྱུད་ལ་སྐྱེས་པའི་རེ་བ་ཨ་བ་ག་བྱིན་རླབས་དངོས་གྲུབ་ཁེ་པོ་སྐུ་གསུང་ཐུགས་ཀ་བྱིན་རླབས་དངོས་གྲུབ་ཁེ་པོ་ལུས་ངག་ཡིད་གསུམ་ཀ་མྱོང་པ་དང་མེ་ནི་བཛྲ་གུ་རུ་འོ་ནི་དྲངས་པའི་ཁེ་ལེ་ཨ་གོ་མོ། སྡིག་པ་དག་ནི་སྐུ་གསུང་ཐུགས་ཀ་བྱིན་རླབས་དངོས་གྲུབ་ཞུ། མཚམས་མཚམས་གུ་རུ་རིན་པོ་ཆེ་ག་ཐུགས་ཨ་ཐ་རྡོབ་བཏང་གི་བྲང་སྟོང་རྡོབ་བཏང་ཡི་པད་མ་ཐིང་ལོམ་རྡོབ་བཏང་གི་དོང་དང་འོད་ཟེར་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ག་ཡིག་འབྲུ་དཀར་སེར་དམར་ལྗང་མཐིང་ག་དཔག་ཏུ་མ་འོན་དོ་ཆར་པ་བབས་པ་དང་ཨ་ནི་ངམ་སུ་ཁྱི་བ་དང་ཨ་ནི་རང་གཞན་སེམས་ཅན་ཐམས་ཅད་ག་བཛྲ་གུ་རུ་ཡིག་འབྲུ་བ་ཐིམ་གྱི་ནོ་ངི་ཤུ་བཛྲ་གུ་རུ་རང་བྱོན་ཅམ་སེམས་ཀྱི་འོ་ནི་མིན་བུ་ལི་ཁེ་ལེ། ཐིམ་ནི་གུ་རུ་རིན་པོ་ཆེ་ག་སྐུ་གསུང་ཐུགས་དང་གཉིས་སུ་མེད་པ་བྱིན་རླབས་དངོས་གྲུབ་མྱོང་པ་མཆོག་དང་ཐུན་མོང་ག་དངོས་གྲུབ་མྱོང་པ་དང་བཛྲ་གུ་རུ་འོན་ཀྱང་མཚམས་མཚམས་གུ་རུ་རིན་པོ་ཆེ་ཐོག་ལ་བཞུགས་པ་ཅམ་མེ་ཨོ་ཉ་ན་རང་ག་ཐིམ་ནི་ཐོག་ལ་མ་བ་མ་ཡིན་གྱི་བ་ཐོག་ལ་གུ་རུ་རིན་པོ་ཆེ་ཐུར་གེ་གུ་རུ་རིན་པོ་ཆེ་བརྒྱ་དང་སྟོང་ཁྲི་འབུམ་མང་པོ་ཤར་ནི་ཨོ་མ་ཐི་ནོ་ནམ་ནི་པིག་ཅར་དང་ཀམ་པུ་ཊར་ནང་ཀ་མཐོང་ང་མེ་ཨ་ཡ་ཨའི་ཕོན་ག་བ་ཀ་ནང་ཀ་སོང་ཐུར་གེ་བརྒྱ་དང་སྟོང་རི་བ་དང་ཡིག་འབྲུ་ཐུར་གེ་བརྒྱ་དང་འོ་དུ་དང་ཤར་ནི་ཕ་ནི་རང་གཞན་སེམས་ཅན་ཐམས་ཅད་ཀ་ཐིམ་ནི་སྐུ་གསུང་ཐུགས་ཀ་བྱིན་རླབས་དངོས་གྲུབ་ཁེ་པོ་ནི་མྱོང་པ་དང་ནི་སྣང་མ་ན་མྱོང་པ་གུ་རུ་རིན་པོ་ཆེ་སྐུ་གསུང་ཐུགས་དང་གཉིས་སུ་མ་བ་བྱིན་རླབས་དང་ནི་མཆོག་དང་ཐུན་མོང་བ་དངོས་གྲུབ་མྱོང་པ་ནི་བཛྲ་གུ་རུ་འོ་ནི་དྲངས་པའི་ཁེ་ལེ་ཧ་གོ་མོ། ནི་བཛྲ་གུ་རུ་འོ་ནི་དྲངས་དྲངས་སེམས་མ་ཡེངས་པ་ཨ་ནི་གུ་རུ་རུ་ག་ཏེ་ནི་སྐུ་གསུང་ཐུགས་ཀ་འོད་ཟེར་བ་འཕྲོས་འཕྲོས་ནི་བྱིན་རླབས་དངོས་གྲུབ་མྱོང་པ་ཨ་ནི། ནི་བཛྲ་གུ་རུ་དྲངས་བྱ། བཛྲ་གུ་རུ་དྲངས་པ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཨ་དྲངས་བྱ་མེ། ཨོ་ཉ་ག་དོན་དག་ཆོ་ཧ་ཡ་ནི་ཨོཾ་ཨཱཿཧཱུྃ་ན་ནི་ཤོ་སྐུ་གསུང་ཐུགས་དང་པོ་གོ་ལེ། དཀོན་མཆོག་གསུམ་པོ་ནན་གྱི་ལ་ཨ་ཡེག་པ་ཙ་སྐྱི་ལ་ཨོཾ་ཨཱཿཧཱུྃ་ཨ་ནི་ཤོ་གུ་རུ་རིན་པོ་ཆེ་ནན་ཇི་ཨོཾ་དེ་ཤེ་ཡེག་པ་མེ་གུ་རུ་རིན་པོ་ཆེ་ཆོ་དཀོན་མཆོག་གསུམ་གྱི་ལ་ན། ཨོཾ་སངས་རྒྱས་དཀོན་མཆོག་ཨཱཿ་ཆོས་དཀོན་མཆོག་ཧཱུྃ་དགེ་འདུན་དཀོན་མཆོག་དང་། གུ་རུ་རིན་པོ་ཆེ་དཀོན་མཆོག་གསུམ་པོ་ནན་གྱི་ལ་ནན་གྱི་བྱིན་གྱིས་བརླབས་པའི་ཚེ་འདི་དང་ཕྱི་མ་བར་དོ་གསུམ་ཀ་བྱིན་རླབས་དངོས་གྲུབ་གནང་ཤོ་ན་ད་ཡེག་པ་ཙ་སྐྱི་ལ་ཨོཾ་ཨཱཿཧཱུྃ་ཨ་ནི་ཤོ། བཛྲ་ཨ་ནི་ཤོ་གུ་རུ་རིན་པོ་ཆེ་ནན་ཆོ་སངས་རྒྱས་ཀྱི་ལ་འགྱུར་བའི་མན་ཆ་ཡེག་པ་ཀ་རྡོ་རྗེ་ལྟ་བུ། འགྱུར་བ་མ་བ། ཨི་བི་སོ་ལ་བཏབ་པ་དུ་བེ་དེང་སྡུག་པོ་སྐྱོ་བོ་ཨ་མ་བ་ཉེ་རིང་ཆགས་སྡང་མ་བ་བྱིན་རླབས་དངོས་གྲུབ་གནང་མཁན་སངས་རྒྱས་ནན་གྱི་ལ་ད་ཡེག་པ་ཙ་སི་བཛྲ། གུ་རུ་ཨན་ཆོ་རྒྱ་ག་སྐྱབས་རྟེན་ས་ག་བླ་མ་ནན་གྱི་ལ་ཡེག་པ་ཙ་སི་གུ་རུ། པདྨ་ཨན་ཆོ་མེ་ཏོག་པདྨའི་འཁྲུངས་མཁན་བླ་མ་སངས་རྒྱས་ནན་གྱི་ལ་ཡེག་པ་ཙ་སི། པདྨ་སིདྡྷི་ཨ་ནི་ཆོ་ཧ་ཡ། མེ་ཏོག་པདྨའི་འཁྲུངས་མཁན་སངས་རྒྱས་བླ་མ་ནན་གྱི་དངོས་གྲུབ་གནང་ཤོག་ཨ་ཡེག་པ་ཙ་སི། མཆོག་དང་ཐུན་མོང་ག་དངོས་གྲུབ། མཆོག་དང་ཐུན་མོང་ཨ་ནི་ཆོ་མཆོག་གི་དངོས་གྲུབ་ཨ་ནི་ཆོ་ཚེ་ད་རེས་ཀ་རང་ཚེ་གཅིག་ལུས་གཅིག་ཀ་སངས་རྒྱས་པའི་རེ་བ་བྱིན་རླབས་དངོས་གྲུབ་གནང་ཤོག་དང་ཞུ་བ་ཙ་སི་ལ། ཐུན་མོང་གི་དངོས་གྲུབ་དང་ནི་ཆོ་ཚེ་རིང་པོ་རྒྱུ་ནོར་ལོངས་སྤྱོད་ཚེ་དང་བསོད་ནམས་འཕེལ་བ་ག་བྱིན་རླབས་དངོས་གྲུབ་པ་ཁེ་པོ་གུ་རུ་རིན་པོ་ཆེ་ནན་གྱི་གནང་མེ་ཁེ་ལེ་ན་ཇང་ག་ད་གནང་ཤོག་ན་དང་ནི་ཨོ་ནི་ཞུ་བ་ག་ཚིག་གི་ལ་སིདྡྷི་ཨ་ནི་ཤོ། ཧཱུྃ་ཨ་ནི་ཤོ་ཨོཾ་རང་གནང་ཤོག་ཨོཾ་རང་ མཛད་པའི་ཁས་ལེན་ན་ནན་པུས་ཀྱི་རི་བ་ཨ་ནི་བྱིན་རླབས་དངོས་གྲུབ་གནང་བའི་ཁས་ལེན་ན་ད་ཨ་ཞུ་བ་ག་ཚིག་གི་ལ། དོན་དག་ངོ་མ་ཆོས་ཨ་ཏན་ཤར་ཕྱོགས་པ་ལོ་གི་ཨ་ནི་ལ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཨ་ཀ་ཆོ། སཾསྐྲྀཏ་གི་ལམ་སཾསྐྲྀཏ་ཨ་ནི་ཧ་གོ་མོ། ལེགས་སྦྱར་ལྷ་ཡི་སྐད་གི་ལ། ནི་འོ་ད་སཾསྐྲྀཏ་ངེ་ར་ལོ་མི་ཨོམ་ཁྲང་ཁྲང་ཨེ་ད་ནི་ངེ་ར་ལོ་ད་ད་ལེ་ནི་རྒྱ་གར་ག་ལོ་ཐུར་གི་ལ། ནི་འོ་ད་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཨ་ཏན་ཤར་ཕྱོགས་པ་ལོ་གི་ཨ་ནི་ཆོ་ཧང་ཡིག་པ་ཙ་སེན་སྐུ་གསུམ་བླ་མ་པདྨ་འབྱུང་གནས་མཆོག་དང་ཐུན་མོང་ག་དངོས་གྲུབ་གནང་ནི་ནན་པུས་ཀྱིན་འཁོར་བ་གི་ཐར་པའི་རེ་བ་ག་བྱིན་རླབས་དངོས་གྲུབ་གནང་ཤོ་ན་ཨ་ནི་ལོག་ནི་ལོག་ནི་ར་ཨོ་ནི་ཞུ་བ་ག་ཚིག་གི་ལ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ངས་རྒྱུ་ཀ་ད་ལྟ་བཛྲ་གུ་རུ་བགྲང་བགྲང་ནི་ཕྲེང་སྐོར་ཐུར་མྱོང་པ་ཡང་མེད་ན་བརྒྱ་ཐུར་སྟོང་ཐུར་མྱོང་པ་མེད། ཨོམ་ཐ་ལེ་ད་པ་དགེ་བ་བསྔོ་ལེ་ཨ་ཐུར་ཅ་མེད་དགེ་བ་དེ་མྱུར་དུ་ད་འོ་ཉ་མ་ཕི་ལ་གོ་མ་རང་གུ་རུ་རིན་པོ་ཆེ་ཐོ་ལ་ག་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ད་ཨེག་པ་ཀམ་ར་གུ་རུ་རིན་པོ་ཆེ་ཐ་ཧ་ན་མེ་ཏོག་པདྨ་ག་ཁྲི་ཅ་མེད་ཧ་ཡ་མེ་ཏོག་པདྨ་ག་གདན་གི་ཐོག་དབུ་གི་གདོང་དང་འོད་དུ་ཞུ་འོད་དུ་ཞུ་ཨ་ནི་ཧ་གོ། ཁོང་དང་ལའིཊ་རེ་ནི་འོད་ཟེར་བསྡུས་ནི། དེ་ནི་གུ་རུ་རིན་པོ་ཆེ་བཞུགས་ཁྲི་ཧ་ར་མ་བ་གུ་རུ་རིན་པོ་ཆེ་ག་ཐུགས་དོག་དང་ག་བྲེ་ཆག་མ་ད་བ་བ་ལིང་མི་ཟེ་ཟེ་ཨ་བ་ཐུར་ཆ་རི་བ་ཨ་མེ་ནི། འོ་ཉ་ནུ་ཁེ་པོ་འོ་ཉ་བ་ལིང་མི་ཟེང་ཟེང་ཁེ་པོ་ཡི་རི་རི་ཨ་ནི་རང་ག་ཐ་ཐིམ་ལོང་ག་ད་ཐིམ་མི་ཁེ་ལེ། ཐིམ་ནི་གུ་རུ་རིན་པོ་ཆེ་ག་སྐུ་གསུང་ཐུགས་དང་རང་ང་ལུས་ངག་ཡིད་གསུམ་དབྱེ་བ་མ་བ་རི་བ་དང་ད། ཐན་ཐ་ཉི་ཤ། ནི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དག་པ་ནི་ཐི་མ་ན་ད་ཏས་ཐན་ཐ་ལོག་སེམས་ཀྱི་དགའ་ཁྲག་ཀིང་ཀི་ཐ་ཨོམ་དེ་ཤུག་པ་བུ་སྐྱ་ནི་ཉི་ཤ་དགེ་བ་དེ་ཡིས་མྱུར་དུ་ད་ཨོ་རྒྱན་བླ་མ་འགྲུབ་གྱུར་ནས་འགྲོ་བ་ཅི་ཅང་མ་ལུས་པ་དེ་སར་དགེ་བར་ཤོག་ཨ་ནི་ཡེག་པའི་ཁེ་ལེ་ཨོ་ནི་དགེ་བ་བསྔོ་བ་དགེ་ལ།